I'm an expert, why you probably never seen me. I push a Lamborghini, touching make a like Houdini. Baby, really, GD, booty, Jimmy, was in Tini. Yes, I told them to the title, so streaming, working. I got her in the book, give away, give to look. I'm a case of millionaire, bitches, I ain't got the coup. Still OUTH, cause can't spell it either. If I call it, then you coming home, you run it, there, cheetah. མྱི་གསུམ་གི་ནོ་གི་བརྩེ་དུང་གི་གཏམ་རྒྱུད་གློག་བརྙན་ནས་མ་གཏོགས་ལྟ་ཐུབ་ནི་མ་རེད། ཅང་ང་བཤད་གི་མེད་ནོ་སེམས་གི་སྡུག་དུ་རང་གི་མ་གཏོགས་ཚོར་ནི་མ་རེད། སེ་ཐོན་དུས་ཁྱོད་ཁུ་བྱུག་སྔོན་མོ་རྒྱ་རྫོང་ནག་ཕུར་ཕུར་ནས་འབྲོག་ས་དབྱར་རྩྭ་དགུན་འབུ་བརྐོ་གོ་ཅོ་གི། ས་རུ་ངར་བ་དགོས་ཡིན་ན། སྟོན་ཐོན་ན་ཡང་ཁྲུང་ཁྲུང་དཀར་མོ་ལྷོ་ཕྱོགས་རྒྱ་མཚོ་འཕུར་བ་བཞིན་དུ་ཡང་ཁྱོད་རྒྱ་ནག་ཐུར་ལས་ཀ་ལས་གི་འོ་ཅོ་གི། དྲང་མོ་བཤད་ན་ད་ལྟ་དབྱར་ཁའི་ཤིང་གླང་ར་དགུན་ཁའི་ལོ་སར་གི་ངི་ལོ་ཁུག་དང་ཧད་དང་ནི་མི་ནུས། མི་ག་འདྲ་ཞིག་དང་ཁ་ཐུག་ནས་ཆ་ཚང་རང་དང་མི་ཚེ་མཐའ་འཁྱོལ་ཡོང་མེད་འགྲོ་མ་བསམ་ཞིག་མི་ཁ་ཤས་རང་དང་ཁ་ཐུག་ཡག་དེ་རང་ལ་འཚོ་བའི་ཐོག་ལ་དོན་སྙིང་ཁ་ཤས་ཧ་གོ་བཅུག་དགོས་རེད། མི་ཁ་ཤས་རང་དང་ཐུག་ཡག་འཚོ་བ་མཉམ་དུ་སྐྱེལ་ཡག་ཙམ་རེད། ཡང་མི་ཁ་ཤས་མི་ཚེ་གཅིག་དྲན་གསོ་བྱེད་ཡག་ལས་བསྡད་ཀྱི་ཡོད་མ་རེད་ད། ང་མྱི་བཙོག་ཟིག་ཡིན་ད་མྱི་སྐྱིད་ཟིག་ཡིན་དགོས་མ་འདུག་མྱི་སྐྱིད་ཡིན་ཡ་འདང་ཅང་མེད་ཡ་དུས་ཚོད་ཡོད་ན་ཅི་ཡིན་ལ་ཟིག་